སྤྱིར་བཏང་གི་ང་ཚོ་དམངས་གཙོ་གི་ལུགས་སྲོལ་འདི་ནང་ལོགས་ལ་ང་ཚོ་ཕན་ཚུན་བསམ་བློ་མི་མཐུན་པ་ཡོང་ཆོག་གི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བ་འཁྱེར་སྟངས་ཡིན་ནའི་མི་མཐུན་པ་ཡོང་ཆོག་གི་ཡོད་རེད། ཡིན་ནའི་དེ་ལས་གལ་ཆེ་འདི་ང་ཚོའི་གི་མི་མཐུན་པའི་ཆ་འདི་ང་ཚོས་བསམ་བློ་ཡག་པོ་བཏང་ན་མི་མཐུན་པའི་ཆ་འདི་ཉུང་ཤས་ཉུང་ཤས་ཅིག་རེད། ད་བརྒྱ་ཆ་ལ་བསྐོར་བ་ཡིན་ན་བརྒྱ་ཆ་ཉུང་ཉུང་ཅིག་ཆགས་བསྡད་ཡོད་རེད། ང་ཚོ་བསམ་བློ་མཐུན་པའི་ཆ་འདི་བརྒྱ་ཆ་མང་པོ་ཆགས་བསྡད་ཡོད། དཔེ་བཞག་ན་ང་ཚོ་བོད་ཤོར་བའི་ད་རྒྱ་ནག་ནས་རྒྱ་ནག་གིས་བཙན་བཟུང་བྱས་པའི་སྐབས་ནས་བྱས་ད་ལྟ་བར་དུ་ང་ཚོ་ཚང་མ་ད་ཆོལ་ཁ་གསུམ་དབྱེར་མེད་སྒང་ནས་ང་ཚོ་མྱངས་བསྡད་ཡོད་རེད། ད་མྱངས་པ་ཙམ་མ་ཡིན་པར་ང་ཚོ་བཙན་བྱོལ་ལ་སླེབས་ག་དུས་ཡིན་ན་ང་ཚོ་གི་ད་ཅིག་འབོད་སྒྲ་ཅིག་ཡིན་ན་ང་ཚོ་ད་བོད་ལབ་དེ་རྒྱལ་ཁབ་དེའི་མིང་སྒང་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་དུས་ང་ཚོ་འབོད་སྒྲ་སྐབས་ལ་ཡིན་ན་ང་ཚོ་དབུས་གཙང་མདོ་སྨད་སྟོད་ལབ་ནས་ཆོལ་ཁ་རེ་ཟུང་གི་མིང་ཐོན་དེ་ནི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་དེའི་རྒྱུ་མཚན་ལ་ལྟ་བ་ཡིན་ན་ང་ཚོ་ཁ་གསལ་བོ་ཅིག་ཡོད་རེད་བསམ་གྱི་འདུག་ཡ། ད་དེ་མི་མཐུན་པའི་ཆ་དེ་ཟུར་ལ་བཞག་དེ་ལ་ང་ཚོ་གིས་ད་ཅིག་ག་ལབ་དགོས་རེད། བསམ་ཤེས་བྱེད་ཡ་དང་གུ་ཡངས་བྱེད་ཡ། དངོས་གནས་ཀྱི་གཙོ་བོ་གལ་ཆེ་ཤོས་དེ་དངོས་གནས་གྲོས་བསྡུར་ལྷུག་པོ་ཅིག་བྱས། གྲོས་བསྡུར་ནས་ང་ཚོ་ད་ཐབས་ལམ་ག་རེ་ཐོན་པ་ཡིན་ན་ད་དེ་ལ་ང་ཚོ་ཚང་མས་ཤར་བསྐྱོད་བྱེད་དགོས་ཡ་དེ་གལ་ཆེན་པོ་རུ་མཐོང་གི་འདུག།